ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ཡང་བསྐྱར་ཞིག་ཨ་ནི་ཡང་འཕྲུལ་ཆས་གསར་པ་ཞིག་སྐོར་ལ་ངོ་སྤྲོད་ཞུ་ཡས་ཀྱི་ཨ་ནི་གོ་སྐབས་ཐོབ་སོང་། ཨ་ནི་དེ་རིང་གི་འཕྲུལ་ཆས་འདི་ཨ་ནི་ཞའོ་མི་གི་ད་ལྟ་MI གི་10000 mAh གི་Power Bank Pro ལབ་ཡས་དེ་ཡིན། འདི་ནང་ཁྱད་ཆོས་འདི་ཨ་ནི་དམིགས་བསལ་གཞན་དང་མ་འདྲ་བ་ཞིག་ཨ་ནི་ཁྱད་ཆོས་ཁ་ཤས་ཤིག་འདུག་འོ་འདི་ངས་འདི་ལ་ངོ་སྤྲོད་བྱས་ན་བསམ་སོང་། སྒམ་ཕྱེ་ནས་ཅིག་བལྟ་རོགས། ག་རེ་ག་རེ་ཡོད། འདི་ནང་ལ་ཟེར་ན་བེད་སྤྱོད་བཏང་སྟངས་དང་དེ་འདྲ་སྒང་ལ་ངོ་སྤྲོད་བྱས་ཤག་ཨ་ནི་འདི་LED light དེ་ཨ་ནི་ག་འདྲ་འབར་གྱི་ཡོད་མེད་བྱེད་རོགས། ཨ་ནི་LED light བྱེད་རོགས། འདི་ནང་ལ་ག་རེ་ག་རེ་བེད་སྤྱོད་ཡོད་མེད་དང་དེ་འདྲ་སྒང་ལ་རེད་ཤག་ངོ་སྤྲོད་འདྲ་ཞིག་རེད་ཤག་འདི་ནང་གཟིགས་པ་ཡིན་ན་power bank བྱས། འདི་ནང་ལྟར་རྒྱུ་དེ་སླེབས་འདུག་འདི་USB Type C བྱེད་རོགས། USB Type C འདི་ཁ་ཕྱེ་བ་ཡིན་ན། ཡང་འདི་འཐེན་པ་ཡིན་ན། ཨ་ནི་micro USB ཆགས་ཀྱི་རེད། Micro USB དེ་ཨ་ནི་ང་ཚོ་མང་ཆེ་ཁ་པར་མང་ཆེ་ཨ་ནི་micro USB དང་ཨ་ནི་USB Type C ཨ་ད་དེ་རིང་ཁ་སང་ཨ་ནི་ཁ་པར་གསར་པ་དེ་ཚོ་ལ་མང་ཆེ་ཨ་ནི་USB Type C སླེབས་ཡོད་རེད་བ། འོ་འདྲ་བྱས་བྱས་ནས་ཨ་ནི་འདི་ཡང་ག་རེ་བེད་སྤྱོད་བཏང་སྟངས་འདུག Converter འདྲ་ཞིག་འདུག་འདི་ལ། འདི་བྱས་པ་ཡིན་ན་USB Type C ཆགས་ཀྱི་འདུག་ཨ་ནི་འདི་ཆར་བྱས་བྱས་འདུག་ར། ཨ་ནི་micro USB བྱས། ཨ་ནི་འདི་USB ཁོ་རང་normal བྱས་ར་USB2། ཨ་ནི་ལྟར་རྒྱུ་འདི་གཟིགས་པ་ཡིན་ན་ལྟར་རྒྱུ་དགའ་རབ་རིང་པོ་འདུག་ར། འོ་འདྲ་བྱས། Power bank ཁོ་རང་གཟིགས་པ་ཡིན་ན་དེ་འདྲ་ཞིག་འདུག MI ལ་བྲིས་ཤག་ར། ཨ་འདི་ཆ་ཚང་དེ་ཨ་ནི་ཧ་ཡང་རང་རེད་ཤག་ཨེ་ལུ་མི་ནི་ཡམ་ག་ཅིག་རེད་ཤག་དེ་རྒྱུ་ཆ་བྱོས་ར། ཨ་འདི་གང་དེ་ཕེ་ར། ཨ་འདི་USB བྱས་ར། USB ཨ་ནི་2ག་ཅིག་རེད། དེ་ནས་ཨ་ནི་ང་ཚོ་power output རེད། ཨ་འདི་power input རེད། ཨ་འདི་ར། ཨ་འདི་དེ་ཨ་འདི་USB Type C བརྒྱུད་ནས་ཨ་ནི་ཆར་ཆགས་ཀྱི་རེད། འོ་འདྲ་བྱས། ཨ་དེ་རིང་ཁ་སང་ཨ་འདི་ཁ་པར་ཡག་ག་དེ་ཚོ་ཨ་འདི་ཁ་པར་ཡག་ག་ལབ་ན་ད་ཁ་པར་ཨ་འདི་flagship ཁ་པར་དེ་ཚོ་དང་ཨ་ནི་ཐོན་གསར་པ་དེ་ཚོ་མང་ཆེ་ཨ་ནི་USB Type C གི་charging སླེབས་ཡོད་རེད། འོ་བྱས་ན་འདི་ཚོ་ཆེད་དུ་ཡང་ལྟར་རྒྱུ་གཉིས་གཉིས་འཁྱེར་མ་དགོས་བྱས་ཨ་ནི་ཁ་ཐུག་དེ་ཆར་བྱེད་ཐུབ་ཀྱི་རེད། འོ་འདྲ་བྱས། ཨ་ནི་འདི་གི་ཨ་འདི་དེ་ལ་གཟིགས་པ་ཡིན་ན་ཨ་ནི་ཨ་འདི་འདི་ཡར་སེ་པར་བྱས་དེ་རེད། སེ་པར་ན་སེ་དགོས་ཡ་ཡོད་མ་རེད། ཁོ་རང་ཁོ་རང་automatic ཤི་འགྲོ་གི་རེད་འདི། ཨ་ནི་འདི་མནན་པ་ཡིན་ན་ཨ་ནི་ཨ་འདི་འདི་power ག་ཚོད་ཡོད་མེད་སྟོན་གྱི་འདུག LED ཤི་འདུག་ཨ་འདི་25%ནང་ལོགས་ལ་ཡོད་ས་རེད། ཨ་འདི་གློག་གཅིག་མ་ཞིག་འབར་གྱི་མི་འདུག་འོ་འདྲ་བྱས། ཨ་འདི་དེ་ཐེངས་གཉིས་མནན་པ་ཡིན་ན། ཨ་ནི་low power mode ལ་འགྲོ་གི་རེད། Low power mode ལབ་ཡ་དེ་ག་རེ་ཟེར་ན། དེ་ནས་ནི་ཨ་ནི་གློག་དེ་སྤྲད་པ་ཡིན་ན་ཨ་ནི་འདི་གློག་དེ་ཨ་ནི་ཤུགས་ཆུང་བ་བྱས། ཨ་ནི་འདི་དེ་གོ་དམིགས་བསལ་ག་རེ་ཆེད་དུ་བཟོས་པ་རེད་ཟེར་ན། ཨ་ད་smart band དེ་འདྲ་ཡོད་ར། Smart band དང་ཨ་ནི་ཨ་ད་smart watch ལབ་ནས་ཆུ་ཚོད་དེ་ཚོ་ཡོད་ར། འོ་དེ་འདྲའི་འདྲ་བོ་དང་ཨ་ནི་ཨ་ད་འཕྲུལ་ཆས་རིགས་ཨ་ད་གློག་ཉུང་བ་དགོས་མཁན་དེ་འདྲ་ཡོད་ར། འོ་འདི་ཚོ་ཆེད་དུ་ཨ་ནི་དམིགས་བསལ་ཞིག་ཁོ་ཚོ་གིས་འདི་བཟོས་ཡོད་རེད། འདི་ག་དུ་ཁ་ཅིག་ཟེར་ན་གློག་གཅིག་འབར་གསུམ་གཉིས་ཨ་འདྲ་འདྲ་བྱས་ནས་འབར་བསྡད་ཀྱི་རེད། ར། རེ་རེ་བཞིན་འབར་བསྡད་ཀྱི་རེད། འོ་འདྲ་ཞིག་རེད། འདི་low power mode རེད། འདི་གང་ཡིན་ཟེར་ན་འཕྲུལ་ཆས་འདི་ཨ་ནི་འཕྲུལ་ཆས་འདི་ལ་གློག་ཉུང་བ་དགོས་ས་དེ་ལ་ཨ་ནི་གློག་ཉུང་བ་སྤྲད་དང་ཨ་ནི་གློག་ཤུགས་ཆེ་སྤྲད་དགོས་ས་ལ་ཤུགས་ཆེ་སྤྲད་དགོས་ན་ཨ་ནི་འདི་ལམ་སང་ཡང་འདི་ཕྱིན་ནས་པ་ཡིན་ན་normal mode ཆགས་ས་རེད། འོ་འདྲ་བྱས། Qualcomm གི་fast charging ལབ་དེ་འདུག Qualcomm གི་fast charging ལབ་ན་ཨ་ནི་ཨ་ད་Qualcomm fast charging ཁ་པར་ཡོད་མཁན་དེ་ཚོ་ལ་ཨ་ནི་འདི་ཁ་པར་འདི་གི་ཨ་ད་power bank འདི་གི་ཨ་ནི་ཨ་ད་fast charging སྤྲད་ཐུབ་ཀྱི་རེད། འོ་འདྲ་བྱས་ར། ཨ་ནི་གཞན་པ་འདི་ནང་ལ་ཨ་ནི་འཕྲུལ་ཆས་འདི་གི་ད་རྒྱུ་ཆ་འདྲ་གཟིགས་པ་ཡིན་ན་རྒྱུ་ཆ་དཔེ་ཡག་པོ་འདུག་ཨ་ནི་ཧ་ཡང་བྱས་ར། ཨེ་ལུ་མི་ནི་ཡམ་རེད་ཤག་ཨ་ནི་དཔེ་ག་ལབ་ད་portable ཞུ་འདུག་འཁྱེར་བདེ་པོ་ཞུ་འདུག་ཡང་པོ་འདུག་ཨ་ནི་ཨ་ད་འདི་གི་compare བྱས་པ་ཡིན་ན་ཨ་ད་འདི་དང་ཨ་ནི་ཨ་ད་power bank ཨ་ད་power bank ཨ་ད་2i ལབ་ཡ་བྱས་པ་ཨ་ད་འདི་སྔོན་ལ་ངེད་ཀྱི་power bank ཅིག་ངོ་སྤྲོད་བྱས་ཡིན། འདི་དང་འདི་ཨ་ནི་འགྲན་བསྡུར་བྱས་པ་ཡིན་ན་འདི་དྲག་པ་འདུག་ངེད་ཀྱི་ཨ་ད་འདི་OnePlus ཡིན། OnePlus་3རེད། OnePlus་3འདི་ཨ་ནི་power bank དང་མཐུད་པ་ཡིན་ན་དེ་འདྲའི་འདྲ་ཞིག་འདུག་ཆེ་ཆུང་གཟིགས་པ་ཡིན་ན་ཆེ་ཆུང་དེ་འདྲའི་འདྲ་ཞིག་འདུག་འདི་ཡི་གོང་ཚད་འདི་སྒོར་མོ་1500རེད་ཤག MI power bank་2i ལབ་ཡ་བྱས་པ་འདི་དངོས་འདི་ཨ་ད་འོ་འདི་སྒོར་མོ་ཨ་ནི་900འདྲ་ཞིག་རེད་ཤག་གཞན་པ་ག་རེ་ག་རེ་ཡག་པོ་འདུག་ཟེར་ན་འདི་ན་ཨ་ནི་ཨ་ད་short circuit ཆགས་པ་ཡིན་ན་རེད། གློག་དེ་འདྲ་འཁྱུག་པ་ཡིན་ན་འདི་ག་དུས་ཡང་ཁོ་རང་གི་ཡང་ཅིག་འདི་ནང་ལོགས་ལ་ཨ་ནི་ཁྱད་ཆོས་འདི་གི་ཨ་ནི་ཁ་པར་དང་དེ་ཚོ་ལ་སྐྱོན་མ་བྱས་དང་ཨ་ནི་འདི་ནང་ལ་ད་ཨ་ནི་གློག་ཤུགས་ཆེན་པོ་མང་པོ་སྤྲད་བྱས་ནས་ཨ་ནི་ཡང་ཕ་གིའི་ཡང་ད་ཁ་པར་དེ་ཚོ་འཕྲོ་བརླག་འགྲོ་ཡ་དང་དེ་འདྲ་ཡོད་རེད། འོ་འདི་ཚོ་ཨ་ནི་མ་སྤྲད་ཡས་ཀྱི་ཨ་ནི་ཁོང་ཚོ་འདི་ནང་ལ་ཨ་ནི་ཁྱད་ཆོས་འདི་ཨ་ནི་དམིགས་བསལ་མང་པོ་ཞིག་འདུག་འདི་ནང་ལ། ཨ་ནི་MI power bank pro སྐོར་ལ་ཨ་ནི་ངོ་སྤྲོད་འདི་འདྲ་བྱས། ཨ་ནི་འདི་ལ་ཨ་ནི་དམིགས་བསལ་དེ་ག་རེ་ཟེར་ན་འདི་གི་ཨ་ནི་portable འདུག་ལབ་ཡ་བྱས་པ། ཨ་ནི་འཁྱེར་བདེ་པོ་བྱས། ཨ་ནི་འདི་སྒང་ལ་ཨ་ནི་ལྗིད་ཁོག་ཡིན་ནའི་རེད། ཨ་ནི་འདི་གི་ཨ་ད་མཐུག་ལོས་ཡིན་ནའི་རེད། དྲག་པ་འདུག་འདི། གཞན་པ་ཨ་ད་power bank་2i ལབ་ཡ་བྱས་ར། འོ་འདི་ལས་འདི་དྲག་པ་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་འདི་USB type C ག་ཅིག་ཨ་ནི་charging འདུག་ འོ་འདི་གི་ཨ་ནི་ཁྱད་ཆོས་ཞེ་པོ་ཡག་པོ་བཟོས་འདུག་ཨ་ནི་འདི་ལ་fast charging་ཡོད་ར། འོ་འདྲ་ཞིག་རེད་ཤག་ཨ་ནི་དེ་རིང་གི་ངོ་སྤྲོད་འདི་འདྲ་ཅིག་ཡིན། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་like་དང་share་བྱེད་རོགས་བྱེད། ཨ་ནི་ངེད་ཀྱི་ཨ་ད་channel་འདི་ཨ་ནི་subscribe་བྱས་མེད་ན་ཡིན་གཅིག་མིན་གཅིག་subscribe་གནང་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ།